ཨོ་ཡ། ད་ལྟར་ང་ཚོ་བསྟན་པ་ལྷ་ལས་བབས་པའི་དུས་ཆེན་ཟེར་ཏེ། དེ་ངོ་སྤྲོད་རགས་རིམ་ཅིག་དེ་བཏང་རེད་བ། དེ་ཚིག་གོ་ཡ་ང་ཚོ་ཚོགས་པ་ནང་ལ་ཆགས་བསྡད་ཡོད། དེ་འདྲ་ཡིན་དུས། བསྟན་པ་ལྷ་ལས་བབས་པའི་དུས་ཆེན་ཟེར་བྱུང་སྟེ། འདི་ཧབ་ཏུ་ཁ་བསམ་བློ་ཅིག་གཏོང་པ་ཡིན་ན་མི་མང་པོ་ཅིག་ལ་ག་འདྲ་ཡིན་མིན་བསམ་བསམ་ཅིག་ཡང་དོགས་པ་ཟ་སྲིད་གི་རེད་དེང་སང་། ལྷག་པར་དུ་ཡང་དེང་སང་དམིགས་བསལ་གི་ད་འདི་ག་འདྲ་ཡིན་མིན། འདི་དངོས་ཡོད་གནས་ཚུལ་བྱུང་ཡིན་ན་མིན་ན་ག་འདྲ་ཡིན་ན་བསམ་བསམ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་ཁག་ཡོད་མ་རེད་བ། ག་རེ་ཟེར་བྱུང་དེ་ལྷ་ཟེར་དེ་ཧ་ཅང་གི་ད་ང་ཚོ་གནས་ཤིག་གི་ཆ་ནས་བཀའ་དྲིན་ཆགས་བསྡད་ཡོད་རེད་བ། དེ་ནས་ཡིད་བདེ་གི་དབང་གིས་བཀའ་དྲིན་གྱི་རྒྱུ་མང་པོ་ཅིག་ཚོགས་བསྡད་ཡོད་དེ། ཁ་ཤས་ལ་ཧ་ཅང་ཉེན་ཁ་ཆེན་པོ་ཟེར་ན་འདྲ་མི་འདུག་དེ་འདྲ་ཆགས་ནས་ལོག་རྟོག་སྐྱེ་བའི་རྒྱུ་དང་། ལོག་ལྟ་སྐྱེ་བའི་རྒྱུར་འགྲོ་མི་སྲིད་པ་མ་རེད། རྩ་བའི་ཆ་ནས་ང་ཚོ་ལོག་ལྟ་ཟེར་དེ་སྐྱེ་བྱུང་དེ། རྫུ་འཕྲུལ་དང་ཏིང་ངེ་འཛིན་དེ་ཚོ་གི་དེ་བསམ་གྱིས་མི་ཁྱབ་པ་དེ་གིས་སོ་སོའི་བློ་ཡུལ་ལ་མ་ཁྱབ་པ་བྱས་ནས་དེ་ལོག་ལྟ་དང་སྐུར་འདེབས་ཟེར་ཡ་དེ་འདྲ་ཡོང་གི་ཡོད་རེད་བ། དཔེར་ན་ཐེག་ཆེན་གྱི་བསྟན་པ་དེ་གིས་ད་ཐེག་དམན་པ་མང་པོ་ཅིག་གིས་ཐེག་དམན་གྱི་གྲུབ་མཐའ་སྣ་བ་མང་པོ་ཅིག་གིས་སྐུར་འདེབས་བྱེད་ཀྱི་ཡོད་རེད་བ། ཡོད་མ་རེད་ཟེར། ཐེག་པ་ཆེན་པོ་བཀའ་མ་རེད་ཟེར། ད་དེ་གས་ག་རེ་རེད་ཟེར་བྱུང་དེ་སོ་སོ་བློ་ལ་མ་བབས་པ་དང་། བློ་ངོ་ལ་མི་འཐད་པ་དང་། རྒྱུད་ཚོད་ཧ་ཅང་མཐོ་དྲགས་པས་བློ་ངོ་ལ་མ་ཤོང་བ་ཅན་གྱི་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དེ་ད་ལྟ་ལྷ་ལས་བབས་པའི་གི་དེ་ནས་སངས་རྒྱས་ཀྱི་མཛད་པ་འདི་ཡང་ཧ་ལས་པ་གི་ད་ཅིག་བསམ་ཡུལ་ལས་འདས་པ་གི་ད་སངས་རྒྱས་ཀྱི་མཛད་པ་ཅིག་ཆགས་བསྡད་ཡོད་རེད། བསམ་ཡུལ་ལས་འདས་པ་ཟེར་ཡ་དེ་ག་རེ་ཟེར་བྱུང་དེ། འདི་སངས་རྒྱས་ཀྱི་རྫུ་འཕྲུལ། ཏིང་ངེ་འཛིན་གྱིས་སྤྲུལ་པའི་རྫུ་འཕྲུལ་ཁོ་ན་གི་སྟེང་ནས། ད་རྫུ་འཕྲུལ་ཁོ་ན་ཟེར་ན་འདྲ་མི་འདུག་དེ་འདྲ་གི་རྫུ་འཕྲུལ་གི་སྟེང་ནས་གཙོ་བོ་ལྷ་བདེ་བ་མཛད་པ་བསྟན་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་འདི་བདེན་གི་མ་རེད། འདི་ཏག་ཏག་འགྲིག་གི་མི་འདུག་ངན་སོང་དང་འགལ་སོང་ཟེར་བཤད་ས་དེ་ཙམ་རག་གི་མ་རེད། ག་རེ་ཟེར་བྱུང་དེ། ནང་སྤངས་རྟོགས་ཀྱི་ཡོན་ཏན་གྱི་སྟེང་ནས་བསམ་བློ་ཅིག་གཏོང་བ་ཡིན་ན། ཏན་ཏན་ར་འཕྲོད་ཡ་ཡོང་རྒྱུ་འོ་དེ་འདྲ་ཅིག་ཆགས་ཡོད་རེད། ད་གང་ལྟར་བདག་ཅག་གི་སྟོན་པ་ལྷ་ཡུལ་ཕེབས་རེད་ཟེར་རེད། ད་དགུང་ལོ་41སྐབས་སུ། ད་ལོ་41སྐབས་སུ་ལྷ་ཡུལ་ལ་ཕེབས་ནས་ཕེབས་དགོས་པ་འདྲ་མ་སོང་ན་ག་རེ་རེད་ཟེར་ཀྱང་ད་ཁོང་ཨ་མ་གྲོངས་པ་རེད། ཨ་མ་མིང་ལ་དེ་ནས་ཡང་སྒྱུ་མ་ལྷ་མཛེས་ཟེར་བ། ཡང་སྒྱུ་མ་ལྷ་མཛེས་གྲོངས་ནས་ད་ལྷ་ཡི་30རྩ་གསུམ་ལ་སྐྱེ་བ་བླངས་པ་རེད། ད་30རྩ་གསུམ་ལ་སྐྱེ་བ་བླངས་ན་ཡང་དེ་ཙམ་ཡག་པོ་ཟེར་མཁན་མ་རེད། འདོད་ཡོན་གྱིས་གཟིར་ནས་ད་དེ་ལ་འཁོར་བ་ནང་ལ་འཁྱམས་བསྡད་ཡོད་རེད། དེ་དགོངས་ནས་ད་ཐུགས་བརྩེ་བ་ཆེན་པོའི་སྟེང་ནས་ད་བདག་ཅག་སྟོན་པ་དང་ཤཱ་རིའི་བུ། ད་ཁོང་ཕ་བ་ཙམ་དུ་མ་ཟད་ད་དུང་ཡང་རོགས་པ་མང་པོ་ཁྲིད་འདུག་བ། ཤཱ་རིའི་བུ་དང་དེ་ནས་འོད་སྲུང་གཉིས་གནས་བརྟན་ཁྲིད་བཞག་ཤཱ་རིའི་བུ་དང་དེ་ནས་གནས་བརྟན་འོད་སྲུང་གཉིས་ཁྲིད་རོགས་པ་ཁྲིད་ནས། ད་འཁོར་དགྲ་བཅོམ་པ་སྟོང་ཕྲག་མང་པོ་ཅིག་ད་སྟོང་ཕྲག་ཕལ་ཆེར་8ཙམ་ཡོད་ས་རེད། སྟོང་ཕྲག་8། དེ་འདྲའི་ཅིག་མཉམ་དུ། 30རྩ་གསུམ་ལ་ཕེབས་ནས་ད་རྡོ་ལ་བ་དཀར་པོ་བཏིང་བཞག་པ་འདྲ་ཅིག་ཟེར་བྱུང་དེ། ད་རས་དཀར་པོ་བཏིང་བཞག་པ་འདྲ་ཅིག་བྱུང་ནས་རེད་བ། ས་གཏོར་ཟེར་ད་བ་ཡོང་དུས་ཀྱི་ཚལ། འོ་དེ་བ་ལ་བཞུགས་ནས་ད་དབྱར་གནས་མཛད་ནས། དུས་སུ་བྱས་ནས་ཡང་སྒྱུ་མ་ལྷ་མཛེས་གཙོ་བོར་བྱས་པའི་གི་ལྷ་ཡི་གི་ད་གདུལ་བྱ་རྣམས་ལ་ཆོས་ཀྱི་འཁོར་ལོ་བསྐོར་བ་རེད། ད་ཆོས་ཀྱི་འཁོར་ལོ་བསྐོར་ཟེར་ན་འདྲ་མི་འདུག་ད། གང་ལྟར་བདག་ཅག་སྟོན་པའི་གི་ཟབ་མོ་གི་ཆོས་བསྟན་པ་རེད། ད་དེ་ཆོས་བསྟན་ནས་དུས་ཡུན་འདྲ་མ་སོང་ན་ཡུན་རིང་ཙམ་ཅིག་འགོར་ཡོད་པ་འདྲ། སྐབས་དེ་དུས་ད་བདག་ཅག་སྟོན་པ་ལྷ་ཡི་30རྩ་གསུམ་ལ་དབྱར་གནས་མཛད་པ་རེད། དུས་སུ་བྱས་ན་ད་ཞག་རིང་ཐུང་ལ་90ཙམ་བཞུགས་རེད་ཟེར་འདུག་བ། སྐབས་དེ་དུས་ད་འཇིག་རྟེན་མི་ཡུལ་དུ་ད་མཉན་ཡོད་ལ་ལྷག་བསྡད་ཡ་དེ་མོའུ་འགལ་གྱི་བུ་ལ་སོགས་པ་ཁ་ཤས་ཀྱིས་ལྷག་བསྡད་ཡོད་རེད། ད་མོའུ་འགལ་གྱི་བུ་ལ་སོགས་པ་ཁ་ཤས་ལྷག་བསྡད་ཡོད་དེ། ཁོང་རྣམ་པ་མཉན་ཡོད་ལ་དབྱར་གནས་མཛད་ཡོད་དུས་དེ་སྐབས་དེ་དུས་ད་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་འདྲ་བོ་དང་རྒྱལ་པོ་གསལ་རྒྱལ་ཟེར་འདྲ་བོ་དང་ཁོང་རྣམ་པ་གིས་ད་བདག་ཅག་སྟོན་པ་གསུང་མ་ཐོས་པ་དང་སྐུ་མི་སྣང་བ་ཡུན་རིང་པོ་ཅིག་ཆགས་སོང་ཟེར། རེད་བ། ད་བདག་ཅག་སྟོན་པ་ག་པར་ཕེབས་སོང་ཡིན་ནམ་ཟེར་ནས་ད་དྲི་བ་བཀོད་ཡིན་ལ་ཡོང་གི་རེད། མོའུ་འགལ་གྱི་བུ་ལ། བདག་ཅག་སྟོན་པ་ག་པར་ཕེབས་སོང་། ཡུན་རིང་པོ་ཅིག་གོ་ཡ་མི་འདུག་ ཚོར་ཡ་མི་འདུག་ཐོས་ཡ་མི་འདུག་ག་འདྲ་རེད་ཟེར་ཡིད་ཀྱང་འོ་དེ་བདག་ཅག་སྟོན་པ་དུས་སུ་བྱས་ནས་ད་ལྷ་ཡུལ་ལ་ཕེབས་དུས་ཟེར་ཞུས་པ་རེད། དེ་ནས་ཁོང་རྣམ་པ་ཀྱང་དེ་སུ་སྒུག་ལས་འདྲ་བྱས་ནས་ད་ཞག་90ཐམ་པ་འདས་ཀྱང་དེ་ཡང་བསྐྱར་ཁོང་རྣམ་པ་རྫུ་འཕྲུལ་ཅན་གྱི་མོའུ་འགལ་གྱི་བུར་ས་བཅར་ནས། ད་བདག་ཅག་སྟོན་པ་ལྷ་ཡུལ་ལ་བཞུགས་མ་འདུག་ཟེར། འཇིག་རྟེན་མི་ཡུལ་དུ་ཕེབས་རོགས་གྱིས་ཟེར། རེད་བ། ལྷ་དེ་ཚོ་ནི་ང་ཚོ་མི་ཡུལ་ལ་ཡོང་དགོས་ན་དཀའ་ཚེགས་ཟེར་དཀའ་ལས་གལ་མི་འདུག་བ་ཟེར། དཀའ་ལས་ཞེ་དྲག་ཟེར་གལ་མི་འདུག་བ་ཟེར། མི་དེ་ཚོ་ལྷ་ཡུལ་ལ་འགྲོ་དགོས་ན་དཀའ་ལས་ཞེ་དྲག་འདུག་བ་ཟེར། རྫུ་འཕྲུལ་དང་ད་ཅི་དེ་འདྲའི་གི་རིག་སྔགས་ལ་སོགས་པའི་གི་ནུས་པ་ཁྱད་པར་ཅན་མེད་ན་ལྷ་ཡུལ་ལ་འགྲོ་ཐུབ་ཡ་ཟེར་གལ་མི་འདུག་བ། དེ་ཡིན་ཏེ། ལྷ་དང་མི་གཉིས་བསྡུར་བ་ཡིན་ན་མི་དེ་སྡུག་གི་འདུག་མི་ཡུལ་ལ་ཡིན་གཅིག་མིན་གཅིག་མར་ཕེབས་རོགས་གྱིས། ཁྱེད་ཀྱིས་འགྲོ་རོགས་གྱིས་ཟེར་ནས་དེ་མོའུ་འགལ་གྱི་བུ་དེ་ཡར་རྒྱལ་པོ་དེ་ཚོ་གིས་སྐུལ་མ་མཛད་ནས། 33ལ་བདག་ཅག་གི་སྟོན་པ་དྲུང་དུ་ཡར་གཏོང་པ་རེད། དེ་ནས་མོའུ་འགལ་གྱི་བུ་དེ་ཡར་ཕེབས་ནས་བདག་ཅག་སྟོན་པ་ལ་ཁྱེད་མི་ཡུལ་དུ་མར་ཕེབས་རོགས་གྱིས་ཟེར། ད་མི་ཡུལ་ལ་ཡོད་དོན་གྱི་རྒྱལ་པོ་དེ་ཚོ་གི་བསམ་ཚུལ་འདི་འདྲ་ཅིག་འདུག་ཟེར། དགོངས་ཚུལ་འདུག་ཟེར་འདུག་ཟེར་ནས་ཡར་ཞུ་བ་ཕུལ་བྱུང་དེ་བདག་ཅག་སྟོན་པ་མི་ཡུལ་ལ་མར་ཕེབས་པའི་ཞལ་བཞེས་གནང་པ་རེད། ད་བདག་ཅག་སྟོན་པ་མི་ཡུལ་ལ་མར་ཕེབས་བྱུང་དེ། ད་ས་རྐྱང་པ་ལ་རྐང་པ་རིང་ནས་ཕེབས་ན་མི་འགྲིག་པ། ཚུར་མུ་སྟེགས་པ་རྣམས་ཀྱིས་དགེ་སྦྱོང་གཽ་ཏ་མ་དེ་ད་རྫུ་འཕྲུལ་མི་འདུག་ཟེར། ཁོ་ལ་རྫུ་འཕྲུལ་ཞེ་པོ་ཡོད་མདོག་མདོག་བྱེད་ཀྱི་རེད་མ་གཏོགས་པས། དེ་འདྲ་གི་སྐུར་པ་འདེབས་པ་སྤོང་ཡག་གི་ཆེད་དུ། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དེ་ནས་ལྷ་ཡི་གི་བཟོ་བོ་འབུལ་ཤོག་སྐར་མ་ལ། ད་བདག་ཅག་སྟོན་པ་འཇིག་རྟེན་མི་ཡུལ་དུ་མར་ཕེབས་དགོས་དུས་33ནས་རེད་བ། དེ་ཡང་དེ་རི་རབ་ཀྱི་རྩེ་མོ་ནས་བྱས་ཏེ་མ་ཅོག་འཇིག་རྟེན་མི་ཡུལ་ལ་ཐུག་གི་བར་དུ། ད་སྐས་འཛེག་ཡག་པོ་ཅིག་བཟོ་དགོས་འདུག་ཟེར། སྐས་འཛེག་ད་སྐས་འཛེག་དེ་ག་འདྲ་ཅིག་བཟོ་དགོས་འདུག་ཟེར་བྱུང་དེ་རེད་བ། གཡས་ཕྱོགས་སུ་དེ་ནས་གསེར་གྱི་སྐས་འཛེག་བྱས། གཡས་ཕྱོགས་སུ་དེ་ནས་ཤེལ་དེ་འདྲ་གི་སྐས་འཛེག་དབུས་ནས་བཻ་ཌཱུརྱ་ཟེར་བཞག་འཇོག་གི་དེ་ནས་རིན་པོ་ཆེ་ལ་གྲུབ་བསྡད་འཇོག་གི་སྐས་འཛེག་དེ་འདྲ་ཅིག་བཟོས་ཤོག་ཟེར། དེ་སྟེང་ནས་ད་བདག་ཅག་གི་སྟོན་པ་འཇིག་རྟེན་མི་ཡུལ་དུ་མར་ཕེབས་དགོས་འདུག་ཟེར་ནས། དེ་འདྲ་ཅིག་གསུངས་པ་རེད། ད་དེ་འདྲའི་སྐས་འཛེག་བཟོ་ཡ་དེ་ཚོ་ཡང་དེ་ནས་བདག་ཅག་སྟོན་པ་སྐས་འཛེག་མ་བཟོ་བ་བྱས་ནས་མར་རྫུ་འཕྲུལ་གྱི་སྒོ་ནས་མར་ཁ་ཐུག་ཕེབས་ཡ། དེ་གིས་མ་མཛད་པ་དེ་ཡང་ལྷ་རྣམས་ལ་བསོད་ནམས་ཀྱི་བགོ་སྐལ་ཐོབ་ཡ་གི་ཆེད་དུ་འོ་དེ་བྱས་ནས་བྱས་རེད། དེ་འདྲའི་ཅིག་བྱུང་སྟེ་སྐས་འཛེག་བཟོས་ནས། དེ་ནས་གསེར་གྱི་སྐས་འཛེག་བཏང་ནས་ཚངས་པ་གི་དེ་ནས་རེད་བ། རིན་པོ་ཆེ་རྔ་ཡབ་དེ་བདག་ཅག་གི་སྟོན་པ་གསོལ་ནས། བདག་ཅག་སྟོན་པ་དེ་བཻ་ཌཱུརྱ་གི་སྐས་འཛེག་ནས་མར་ཕེབས། དེ་ནས་ཤེལ་གྱི་སྐས་འཛེག་བཏང་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དེ་ནས་རིན་པོ་ཆེ་གི་གདུགས་ཕུབ་ནས་དེ་འཇིག་རྟེན་མི་ཡུལ་དུ་མར་ཕེབས་པ་རེད། སྐབས་དེ་དུས་འཇིག་རྟེན་མི་ཡུལ་ལ་ཡོད་དོན་ཅོག་གི་ད་སྐྱེ་བོ་རྣམས་ཀྱི་གི་དྲི་མི་ཞིམ་པ་དེ་ཚོ་ཡང་དྲི་ཞིམ་པ་དང་། ལྷ་ཡི་བུ་དང་བུ་མོ་དེ་ཚོ་ཡང་མི་ཡི་གི་བུ་དང་བུ་མོ་ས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 ོ་མཐོང་བ་ཙམ་མ་གཏོགས། ད་འཇིག་རྟེན་མི་ཡི་གི་ད་རྒྱ་གར་གྱི་བུ་དེ་ཚོ་གི་ལྷ་ཡི་གི་དེ་ནས་བུ་མོ་མཐོང་བ་དང་། རྒྱ་གར་གྱི་བུ་མོ་དེ་ཚོ་གི་ལྷ་ཡི་གི་བུ་མཐོང་བ་ལ་སོགས་པ་བྱས་པ་ཡིན་ན། ཧ་ཅང་མཛེས་ཤིང་ལྟ་ན་སྡུག་པ་ཅིག་ཡོད་སོང་ཙང་། ལྷ་ཡི་བུ་དང་བུ་མོ་དེ་གི་འཆི་བའི་ཉེན་ཁ་ལ་སོགས་པ་དང་། དྲན་པ་འཐོར་བ་དང་བརྒྱལ་བ་ལ་སོགས་པ་ཉེན་ཁ་ཡོད་སོང་ཙང་། ལྷ་ཡི་བུ་དང་བུ་མོ་དེ་འཇིག་རྟེན་ད་རྒྱ་གར་གྱི་བུ་ཟེར་གོ་རོ་སྐབས་དེ་བུ་དང་བུ་མོ་ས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 ོ་མཐོང་བ་ཙམ་མ་གཏོགས། གཞན་མེད་པ་གི་བྱིན་གྱིས་བརླབས་ནས་འོ་དེ་བྱས་ནས་མར་ཕེབས་པ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་མཛད་པ་དེ་ལ་སངས་རྒྱས་བཅོམ་ལྡན་འདས་ལྷ་ལས་བབས་པའི་གི་དུས་ཆེན་ཟེར་དེ་འདྲ་ལབ་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ད་མཛད་པ་དེ་ཡོད་གི་དུས་ཚོད་དེ་རེད་བ། སྒོ་གཏན་ནས་ད་བོད་ནང་ལ་ཕོ་བྲང་པོ་ཏ་ལ་ཟེར་འདྲ་བོ་དང་། ར་མོ་ཆེ་ཟེར་འདྲ་བོ་དང་། ཇོ་བོ་རིན་པོ་ཆེ་ཟེར་འདྲ་བོ་དང་། དེ་ཚོ་ལ་མཆོད་མཇལ་འགྲོ་ཡ་དང་། ལྷག་པར་དུ་ཡང་ཕོ་བྲང་པོ་ཏ་ལ་དེ་ཚོ་ལ་དཀར་རྩི་གསོལ་ཡ་དང་། སྐབས་དེ་དུས་ད་ཡར་ལྷ་ལྡན་ལ་བཞུགས་བསྡད་འཇོག་ཆོས་ལྡན། ཡར་ལྷ་ལྡན་གྱི་ཆོས་ལྡན་གྱི་ཞིང་ཁམས་ཟེར་ང་ཚོ་ད་བོད་དམངས་ཁྲོད་ལ་ཁྱབ་བསྡད་ཡོད་རེད་པ། དེ་ཡིན་དུས་བསང་མཆོད་པ་དང་། རོལ་མོ་དཀྲོལ་ཡ་དང་། མཆོད་མཇལ་ཕྱིན་པ་དང་། ངན་སློང་ལ་སྦྱིན་པ་གཏོང་ཡ་དང་། ཉི་མ་དེ་བའི་ཉིན་ལ་ད་སྒོ་གསུམ་དགེ་བའི་ཚོགས་ལ་བསྐོར་ནས། སྡིག་པ་སྤོང་ཅི་ཐུབ་དང་དགེ་བ་སྒྲུབ་གང་ཐུབ་ཟེར། འོ་དེ་བྱས་ནས་བརྩི་སྲུང་བྱེད་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་བྱུང་དེ། བདག་ཅག་སྟོན་པ་ང་ཚོ་ལྷ་ཡུལ་ལ་ཡར་ཕེབས། ལྷ་ཡུལ་ལ་བཞུགས་ཚུལ་ཁེ་མི་བཞུགས་མ་བདེ་བ་བྱས་ནས་ཐུགས་བརྩེ་བ་ཆེན་པོས་ང་ཚོ་འཇིག་རྟེན་གྱི་མི་རྣམས། ལྷག་པར་དུ་ཡང་དེ་ནས་ད་ཉེ་བའི་གདུལ་བྱ་རྒྱ་གར་ལ་བཞུགས་བསྡད་འཇོག་གི་སྐྱེ་བོ་རྣམས་རྗེས་སུ་བཟུང་ཡ་གི་ཆེད་དུ། འཇིག་རྟེན་མི་ཡུལ་ལ་མར་ཕེབས་རོགས་བྱས་པ་རེད། ད་དེ་ཕེབས་བསུ་གི་རྟགས་ཡིན། དེང་སང་ང་ཚོ་སྐུ་མདུན་ཡིད་བཞིན་ནོར་བུ་འདྲ་ཅིག་ལ་བསམ་བློ་ཅིག་གཏོང་པ་ཡིན་ན། རྒྱལ་ཁབ་གང་འདྲ་ཅིག་ཡིན་པ་ཡིན་ན་འདྲ། ལུང་པ་གང་འདྲ་ཅིག་ཕེབས་པ་ཡིན་ན་རེད། ཧ་ཅང་གི་ད་ཕེབས་བསུ་རྒྱ་ཆེན་པོ་ཟེར་གི་རེད་བ། དེ་བྱས་པ་དེ་ག་རེ་རེད་ཟེར་བྱུང་དེ། འཇིག་རྟེན་ཆོས་བརྒྱད་ཙམ་མ་ཡིན། ཅིག་ག་རེ་ཟེར་གི་རེད། ཀུན་ནས་བསླངས་ནས་འདྲ་ཆགས་ཆགས་དང་ཚུར་འཛིན་འཛིན་ཙམ་མ་ཡིན་པ་བྱས་ནས། སོ་སོ་གི་བསོད་ནམས་བསགས་པའི་ཆེད་དུ་རེད་བ། བླ་མ་ལ་དེ་ནས་གསོལ་བ་དང་སྐྱེལ་མ་བྱས་པ་ཡིན་ན། མ་འོངས་པར་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པ་དེ་ཡི་ཚེ་ན་ཡང་། དེ་མཚན་བཟང་འབྲེལ་ཚད་ཀྱི་རྒྱུར་ཆགས་པ་དང་། ཚེ་འདི་ལ་ཡང་བསོད་ནམས་ཀྱི་ཚོགས་མང་པོ་བསགས་པ་ལ་སོགས་པ་དེ་འདྲ་དགོས་པ་བྱས་པ་ཅིག་ཡོད་རེད་བ། འོ་དེ་ནང་བཞིན་གྱི་བདག་ཅག་སྟོན་པ། སྔར་འདི་ནས་ལྷ་ཡུལ་ནས་འཇིག་རྟེན་མི་ཡུལ་ལ་ཕེབས་བྱུང་དུས་ང་ཚོ་མི་རྣམས་ཀྱིས་ཕེབས་བསུ་ཧ་ཅང་གྲ་རྒྱས་པོ་བྱས་པ་དང་། ལྷ་རྣམས་ཀྱིས་ཕེབས་བསུ་གྲ་རྒྱས་པོ་མཛད་པ་དང་། གང་ལྟར་ལྷ་དང་མི་གཉིས་ཀྱི་ཟུང་འབྲེལ་གྱི་སྟེང་ནས་བདག་ཅག་སྟོན་པ་ཕེབས་བསུ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་པའི་ཆེད་དུ་དུས་ཅི་ནས་མཛད་པ་རེད། དེ་ཡང་དེ་ང་ཚོ་ཚིག་ཟེར་ད་རྒྱ་གར་ལ་དེ་འདྲ་ཅིག་བྱུང་བ་དེ་ལྷག་པར་བ་གཏམ་རྒྱུད་དེ། བདག་ཅག་སྟོན་པའི་མཛད་རིམ་དེ་སླེབས་བྱུང་དེ་བོད་ནང་ལ་ཡང་དེ་དུས་ཆེན་དེ་དང་། ཧོར་ཟླ་9་པའི་ཚེས་པ་22་དུས་ཆེན་དེ་དང་སྒོར་བསྟན་ནས། ད་བཀའ་ཚིག་རྩོམ་ཡག་དང་ངན་སློང་ལ་སྦྱིན་པ་གཏོང་ཡག་དང་སྡིག་སྤོང་དགེ་སྒྲུབ་བྱེད་ཡག་ལ་སོགས་པ་དེ་འདྲ་ཅིག་བྱུང་བ་རེད། དེ་འདྲ་ཅིག་དགོས་ངེས་ཡང་ཆགས་བསྡད་ཡོད་རེད། ངས་དེ་འདྲ་བྱས་པ་ཡིན་ན་བདག་ཅག་སྟོན་པ་ཕེབས་བསུ་དང་འབྲེལ་བའི་སྟེང་ནས་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་ཡོད་རེད། དེ་འདྲ་རེད་མ་གཏོགས་པས་དེ་ནི་བདག་ཅག་སྟོན་པ་ལྷ་ཡུལ་དུ་ཕེབས་ཡོད་མ་རེད་ཟེར་འདྲ་བོ་དང་། ལྷ་ཡུལ་དུ་ཕེབས་རེད། ལྷ་ལ་ཕེབས་པའི་དུས་ཆེན་དེ་རྟོག་བཟོ་དང་སྒྲུང་གཏམ་རེད་ཟེར། དེ་འདྲ་བྱས་ན་ཡང་ནང་བསྟན་ལ་བྱོན་པ་ལྷ་གསུམ་ཟེར། ར་སི་དཀོན་མཆོག་རྒྱལ་མཚན་ཟེར། ད་བོད་ནང་རྩ་བ་བྱས་ན་དཔེ་མཁས་པ་ཆེན་པོ་རེད་ཁོང་། དེ་ཚོ་གི་དེ་ནི་རྟོག་ཞིབ་མཛད་བྱུང་དེ། སྐབས་དེ་དུས་བདག་ཅག་སྟོན་པ་ཤིང་ནགས་ཀྱི་ནང་ནས་ཡར་ཅིག་ཉི་མ་མང་པོ་ཅིག་བརླག་སོང་རེད་ཟེར་འདྲ་བོ་དང་། ཡང་ན་རི་བོ་ཧི་མ་ལ་ཡའི་མགོ་ཟེར་འདྲ། གངས་རིན་པོ་ཆེ་ཟེར་འདྲ་བོ་དང་། དེ་ཚོ་མགོ་ལ་ཡར་འགྲོ་ཡ་རེད་ཟེར་འདྲ་བོ་དང་། དེ་འདྲ་ཅིག་ལབ་བསྡད་ཡོད་རེད་དེ། དེ་ཚོ་ཁུངས་སུ་གང་ཡང་ཡོད་མ་རེད། ད་སོ་སོ་བསམ་བློ་གཏོང་བྱུང་དུས་ད་ལོག་པར་རྟོག་པ་ལ་མཐའ་དང་མུ་མེད་པ་ཡིན་སོང་ཙང་། བསམ་བློ་དེ་འདྲ་ཅིག་འཁོར་བསྡད་ཡོད་རེད་ད། དེ་བསམ་བློ་འཁོར་ཆོག་མ་རེད་ཟེར་གི་ལབ་ཡོད་མ་རེད་དེ། ཡིན་ན་ཡང་འཁོར་ཡ་དེ་ཏན་ཏན་ནོར་བ་རེད། ད་ཕྱོགས་གཅིག་ནས་དེ་ཁག་ཡོད་མ་རེད། ག་རེ་ཟེར་བྱུང་དེ། ད་ལྟ་བདག་ཅག་གི་སྟོན་པ་ལྷ་ཡུལ་ལ་ཡར་ཕེབས་ཡ་དང་། 30་རྩ་3་དེ་མ་ཚད་གནས་ག་བ་ཡོད་མེད་དང་། དེ་ལ་འགྲོ་སྟངས་ག་འདྲ་ཡིན་མིན་དང་། ད་དེ་གའི་གང་ག་ལོག་དེ་བདག་ཅག་སྟོན་པའི་གི་ཆོས་གསུང་ས་རེད། དེ་བ་ཡོད་ཡོད་རེད་ཟེར། དེ་ཚོ་གང་ག་ལོག་དེ་ཅིག་ཤེས་བྱུང་དེ། འཇིག་རྟེན་མི་བོའི་གི་སྣ་ལ་འགྲོ་ཁག་པོ་དང་། ལྷག་པར་དུ་ཡང་དེང་རབས་དངོས་སམ་གི་ཡར་ལ་ཧ་ཅང་རྒྱུགས་ཆེ་བའི་ཚན་རིག་པའི་གི་ད་རིག་རྩལ་དེ་ཧ་ཅང་གི་ད་འཕེལ་རྒྱས་ཆེན་པོ་ཆགས་བསྡད་ཡོད་རེད་པ། འདི་འདྲ་གི་ཐ་ཚོ་ལ་དེ་ཡིད་ཆེས་ཁག་པོ་དང་བསམ་བློ་གཏོང་ཁག་པོ་ཞེ་དྲག་ཅིག་ཆགས་ཀྱི་རེད་དེ། ཡིན་ན་ཡང་བསམ་བློ་ཞིབ་ཚགས་པོ་ཅིག་གཏོང་། ང་ཚོ་སེམས་པ་ཟེར་ཡ་དེ་ལ་བཅོས་བསྒྱུར་ཟབ་མོ་ཅིག་གཏོང་ཡ་ཡོད་པ་དང་། ཏིང་ངེ་འཛིན་ཟེར་བ་ནུས་པ་རྩ་ཁྱད་པར་ཅན་ཡོད་པ། ད་དེ་གའི་སྒྲུབ་ཚུལ་གྱི་ཐབས་དེ་ཚོ་ལ་ཡང་ཏན་ཏན་མ་ནོར་བ་ཡོད་པ། སྒྲུབ་ཚུལ་གྱི་ཐབས་དེ་ཚོ་ཡང་ཏན་ཏན་ཐབས་དེ་ཚོ་ལ་བརྟེན་ནས་རེད་པ། ཐབས་བཟང་ད་རྫུ་འཕྲུལ་བསམ་ལ་སོགས་པ་མང་པོ་ཅིག་བྱུང་གི་ཡོད་པ། དེ་འདྲ་ཅིག་ཧ་གོ་བ་ཡིན་ན། དེ་ཡང་རིགས་པ་དང་འབྲེལ་བའི་སྟེང་ནས་རེད་པ། རིགས་པའི་རྒྱབ་ལྗོངས་དང་བཅས་པའི་སྒོ་ནས་རྟོག་ཞིབ་ཡག་པོ་ཅིག་མཐར་ཕྱིན་པ་ཅིག་བྱུང་བ་ཡིན་ན། ཏན་ཏན་བདག་ཅག་སྟོན་པ་ལྷ་ཡུལ་ལ་ཕེབས་ཆོག་པ་དང་། མི་ཡུལ་ལ་མར་བྱོན་ཡོད་པ་དང་། ལྷ་ལ་ཆོས་གསུངས་པ་དང་། ད་དེ་གའི་ངེས་ཤེས་བརྟན་པོ་ཅིག་རྙེད་རྒྱུ་ཡོད་པ་རེད་དེ། ཏན་ཏན་ཆགས་བསྡད་ཡོད་པ་རེད། འོ་དེ་འདྲ་ཡིན་དུས་དེ་རིང་གནས་སྐབས་དེ་རིང་མཚམས་བཞག་ཡ་ཡིན། དེ་བཀྲ་ཤིས་བདེ་ལེགས་ཚང་མ།